མི་སུ་རེད། དེ། ཝའོ། ང་ཚོ་འདི་ལྟ་དེ། འདིར་ལྟ་ར། མདང་དགོང་ང་གཅིག་པུ་ནང་ལ་ལས་པའི་དུས་སེམས། Hi, good morning ཚང་མ་ལ། བརྙན་ཐུང་ཟིན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ཆུ་ཚོད་ཡོད་ར་སྔ་པོ་ཞོགས་པ་ཆུ་ཚོད་5་རེད་ཤག་ང་ཚོ་ག་རེ་དེ་རིང་ལན་ཀྲན་ལ་འཁྱམ་འཁྱམ་འགྲོ་ཡ་རེད། ཊེན་ཆུ་ཚོད་6་པ་ལ་ཊེན་རེད། འོ་འདི་གི་ཊེན་སུམ་ཀ་རོ་རེད། འདི་མི་དེ་ཆུ་ཚང་མ་ལོ། Stay tuned. ང་ཚོ་འགྲོ་རེད། ཊེག་སི་སྒུག་དུས། No. Oh my god. བྷི་རེག་ཕ་སི་ཟ་དེ་རེད། འདི་མ་རེད། ཊེན་འདི་སའིཌ་རེད། ང་བི་གན་རེད། ཁོས་ཇག་ལ་ཨེག་ཨེན་ཆིས། བསམ་བསམ་གདོང་ཚ་ཟིག་ཉི་མ་ཤར་སྟེ་ར་ཡ། ཨ་ནི་ག་རེ་ཤིང་སྡོང་མང་པོ་ཡོད་པ་ཞིག་ཚང་མ་སོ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 འི་ཚིག་རེ་ཤག་ཧེ་ལོ་ཚང་མ་ལོ། ད་ང་ཚོ་ལན་ཀྲན་ཡུ་སི་ཊོན་ལ་སླེབས་སོང་། ཨ་ནི་དེ་ནས་འདི་སྤོ་ལག་པ་ཡོད་ཤིག་ཅིག་ཡུ་སི་ཊོན་ལ་སླེབས། ཨ་ནི་ད་ལྟ་ང་ཚོ་ཊིའུབ་ཞོན་ནས་འདི་ལ་སླེབས། ཨོག་སི་ཕོར་རོ་ཌི་རེད་འདི་ལ་ཡ། ཨ་ནི་འདི་ལ་ང་ཚོ་འདིར་ཡོད་ལ་བྷི་རི་ཊིཤ་མིའུ་ཛི་ཡམ་འདུག་ར་ཡ། འོ་འདི་ད་ལྟ་ང་ཚོ་བྷི་རི་ཊིཤ་མིའུ་ཛི་ཡམ་ལ་འགྲོ་ཡ་ཡིན། ཁ་ན་ན། སུ་དང་པོ་དང་པོ་15་ལ་མ་གཞི། མེ་ཌམ་ཊུ་སོན་རེད། མིང་གཅིག་ལ་ཡིད་ཁོང་ཚོ་ཝེག་སི་མིའུ་ཛི་ཡམ་འདྲ་ཞིག་འདུག་གཞན་པ་ཅིག་འདུག་ཡ། འོ་འདི་བུ་ཀིང་བྱས་ར། འོ་འདི་དང་པོ་15་ལ་མ་གཞི་མར་ད། འདི་དུས་ཚོད་མང་པོ་ད། འོ་འདི་ཕྱིན་ནས་འདི་དེ་ཕྱིན་ང་ཚོ་བྷི་རི་ཊིཤ་མིའུ་ཛི་ཡམ་ལ་འགྲོ། ཨ་ནི། རུམ་ད་དགོང་དག་ཆུ་ཚོད་4་པ་ལ་མ་གཞི་ཅེག་ཨིན་བྱས་ཡོད་མ་རེད། འོ་འདི་ད་འགྲོ་འདོད་ཡོད་ཟེར་མ་གན། ཧ་ཡོ། དེ་གནམ་གཤིས་དེ་ཐེབས་དེ་ད་ལྟ། གུ་གུལ་ལ་ལྟ་ར་ཁ་སང་ཉི་མ་གསུམ་ཀ་ཡོད། ཉི་མ་ཡག་པོ་ཤར་རེ་རེད་ང་ཚོ། ཇ་མ་འགྲོ་མ་ཤི་མེད་ད་ལྟ་འོ་ད་གནམ་གཤིས་ག་འདྲ། ད་དེ་བྷི་རི་ཊིཤ་མིའུ་ཛི་ཡམ་མེན་ཨེན་ཊྲན་སི་ད་ལའིན་ཨེན་ཊྲི་མང་པོ། Oh my god. ང་ཚོས་ལའིན་སྒྲིག་ཅིག་ཡང་ད་དེ་བྷི་རི་ཊིཤ་མིའུ་ཛི་ཡམ་དེ་ཤིན་ཏུ་ཆེན་པོ་འདུག་གོ། སྐར་མ་15་ལངས་ཏེ་ཕྱི་ལོགས་ལ་མི་མང་དྲགས་འདུག་མིའུ་ཛི་ཡམ་འདྲ་རེད་ཤག་དེ་ཀི་ལོག་རུམ་རེད་ཤག We can go anywhere with art རེད་ཤག་ད་དུང་ཡོད་ཀྱི་སྐོར། སངས་རྒྱས་བཅོམ་ལྡན་འདས། འདི་ཝ་སུ་དྷ་ར་རེད་ཤག་འདི་བུདྡྷ་རེད་ཤག་འདི་ཨ་ཝ་ལོ་ཀི་ཏ་ར་ཝ་ར་རེད་ཤག་བཛྲ་ས་ཏྭ་རེད་ཤག་ད་འདི་ནམ་བར་དྲུག་པ་འདི་རེད། ཕུར་བུ་ལེད། Ritual dagger are used in Nepal for religious and magical purposes. ད་འདི་ཡབ་ཡུམ་རེད་ལ་ཤག་དེ་ང་ཚོའི་འདྲ་ཡིན་ཡ་འཆམ་འཁྲབ་དེ་དེ། དེ་ཚང་མ་ནེ་པཱལ་ག་ཅིག་ར་ད་དེ་ནེ་པཱལ་ཊའིཔ་ག་ཞིག་དེ། དེ། ཨོཾ་མ་ཎི་པདྨེ་ཧཱུྃ། ང་ཚོ་དེ་སྐོར་རྒྱག་ནམ་བར་དྲུག་པ་དེ། The power of words. དེ་མ་ནམ་བར་དྲུག་པ་དེ་དེ། Inside this one is scroll with block printed prayers. It is believed that spinning the wheel clockwise is the equivalent of reading or reciting the prayers inside, offering them to Buddhist deity. དེ་དུང་དཀར། དུང་དཀར་ནམ་བར་བརྒྱད་པ་རེད་དོ། Includes a metal mouthpiece and textile ornament. ཨོ། དེ། དེ་ལ་ཀུ་ཤ་ད། དེ་Tibetan plate འོ་ཅིག་ད། ད་དེ་རེད་དེ། དེ་ཡོད་ར་པདྨ་སམ་བྷ་ཝ་རེད་ཤག་དེ་མི་ལ་རས་པ་རེད་ཤག་དེ། ཀོ་ཀོ་ར་དེ་ཤ་ཤ། ད་དེ་ལྷམ། ཨ་མ་གི་ལྷམ་ཚིག་པོས་ཐུ། ཨ་ནོ་ག་འདྲ་ན་ཡིན་ནོ་དེ་ལ། ད་ང་ཚོ་མིའུ་ཛི་ཡམ་ལྟ་ཚར་ཡིན། ཨ་ནི་ད་ཅི་སུཊ་ཀེས་ང་ཚོ་ཁྱེར་ཆོག་མི་འདུག་ཨ་ནི་འོ་འདི། ཨ་ཅག་ང་ཚོ་ད་ཧྲུ་ད་ཅི་དེ་དེ་རེད། ཨ་ནི་ང་ཚོ་གཉིད་ལ་བཏགས་དྲན་པ། ད་ད་ང་ཚོ་ཆ་ཟ་མ་ལེ་ཡིན། ང་ཚོ་པཱརྐ་ལ་བསྡད་དུས་ཁོ་ཚོ་མིའུ་ཛི་ཡམ་ལྟ་འགྲོ་ས། Max Wax Museum འདྲ་རེད། ཨ་ནི་ཕོན་ལ་བེ་ཊི་རི་མི་འདུག་ཨ་ནི་གང་ཐུབ་ཐུབ་བི་ཌིའོ་རྒྱག་མ་རམ་ཊུ་སན་ལ་འདུག་ད། ཁོ་མི་འདུག་ང་ཕྱིར་འདི་ར་ཏིས་ཏིས་ཆ་ས་ཏོག་བཏང་གི་དོམ། I don't know. བཏང་དོ། How to know any line ངུ་ད་ད། ད་མ་སེམས་ཅི་ས་ང་ཚོ་any line ངུ་ད། ང་ཚོ་ལན་ཌན་ཨའི་ཏག་ལས་སྒེའུ་ཁུང་ནས་མར་མཐོང་གི་འདུག་རྒྱ་དམར། སྐྱ་སྐྱ་ཕྱིན་ཏེ། ད་ང་ཚོ་སླེབས་རེད། ཉང་སོ་ལེ། པར་མ་རྒྱག་ད་ཆེ། ད་པར་རྒྱག་དེ་ང་ཚོ་ག་ཅུ་པར་མ་རྒྱག་ད་ལ་ན་ཆེ། ལོ་ཚང་མ་དམར་པོ་འགྲོ་ཡིན་ག་ཡིན་ན། རེཌ་ཀར་པེཊ་ལ་པར་རྒྱག་ངེས་རེད། དེ་ཤེས་རྒྱ་ད་ཚ་ནུ་རེད། ལག་པ་ལྟ་བུ་རེད་ལེ། ལག་པ་ལྟ་བུ། ཨ་ནི་ད་དེ་མ་ཝེགས་མིའུ་ཛི་ཡམ་ཚང་མ་པ་རེ་པ་རེ། མ་ཌམ་ཊུ་སོ་ལ་སླེབས་ཡོད་རེད་ལན་ཌན་ག་ཅི། ཨ་འདི་རེཌ་ཀར་པེཊ་ཡིན་མི་སྐད་ཆ་རེད་ཤག་ལག་པ་རུ་བཏགས་སོ། པ་པ་ར་ཛི་ཁ་ཤས་ཤིག་འདུག་ཡོ་ཤེ་རུ་ཁོན་ཡོད་སེ། ད་འདི་ད་ཁ་ནོ་རེ་ད་ཧང་འགྲོ་སང་དེ་ག་རེ། མོ་ཡ་འཁྲུག་ཤ་ཡ་དེ། མི་དངོས་གནས་རེད་བསམ་བཞག་ལེ་ཡིན་པ་ཞིག་ཉོས་ད་ད་ལབ་ད། པོ་རོ་ཕེ་ཤ་ནལ་པར་ཡིན་གྱི་འདུག་ད་པོ་རོ་ཕེ་ཤ་ནལ་པར་ཡིན་གྱི་འདུག་ཡ། ཆང་ཡིན་གྱི་མ་རེད་ད། འདི་སུ་རེད་དོ། སུ་རེད་ད་འདི་ལ་འདི་འགྲེལ་བཤད་སྐད་ད། སུའི་སྐྱེ་དམན་རེད་ལེ། ཆོས་མ་རེད་ཁོ་རང་གཉིས། ཨང་མེད་ང་། Zendaya. མ་རེད་ད་རེད་ཤི་ན་ལ། ཤར་ཧི་རོ་ར་ཡ་དེ་ཨེག་ཊར་མ་རེད། དྲན་པ་ཅི་ཤར། དེ་འདྲ་མི་རེད་དེ་ལངས་མགྱོགས་ལ། ཛེན་ད་ཡ་ཐུག་ཧྲ་ལེ་ལན་ཌན་ལ་བུ་མོ་ཁ་ཤས། ཧའི་ཧེ་ལོ་ལབ་ལབ། ཀྲོམ་ཧོ་ལན་ག་འདྲས་འདུག་ལབ། འདྲེའུ་འདྲེའུ་རེད་ལབ། མོ་ག་ཅི་བོ། ལེ་ཤ་ལེ་ད། Hall of Celebrities རེད་ཤག་ཁོ་འདིར་ད་བའི་Fantastic Beasts ག་ཅི་ཧི་རོ་དེ་ཡོད་ཨ་ཡ། མིང་དྲན་པ་ཅི། རེད་ནི། Fantastic Beasts ག་ཅི་ཧི་རོ་དེ་རེད། དེ་དེ་ད་མོ་ས་ལ། མོ་ས་ལ་ཡོད་ལི་ཝར་པུལ་ག་ཅི། མོ་ས་ལ་རེད་ལེ། ད་ག་སུ་ལ་ཕོན་བཏང་ཡིན། བོད་ལ་ཕོན་བཏང་རེད། This call ཨ་ལེ། ནང་ལ་བཏང་ཡིན་ལ་རྒྱ་གར་ལ། རྒྱ་གར་ལ་ཆགས་ཡོད་རྒྱ་དེ་ཤ་ལ་ས། ཁ་རིང་མོ་ན་ན་འགྲམ་ས་ད་ཨ། ཁ་རིང་མོ་ན་ན་ཡི་ར། ཡག་པོ་ཞིག་འདུག་ཡག་པོ་ཞིག་འདུག་འདི་ཌུ་ཝེན་ཇོན་སན་རེད་ཤག་འདི་རོག་ཁོ་རང་དངོས་གནས་གཟུགས་པོ་རིང་པོ་ཡོད་ས་རེད་ཆེ། དཔུང་པ་ར་མ་ལིས་མ་ལིས་རེད། པེ་གོ་བེ་གི་དོ་ལེ་པེ་གོ་ད་གོ། ད་འདི་ལ་ཤོ། འདི་མི་འདི་ལ་ཤོ། ད་འདི་film industry མི་གི་ཅ་རེད་ཤག་ཨོ། འདི་ཡང་གྲོགས་སུ་འདུག Jurassic World། དེ། ང་ཚོ་རོགས་པ་ཐུག་ཁོ་དེ་སེམས་པ་སྐྱོ་ཏོ། བསམ་བློ་ཞུ་དང་། འདི་ཁོ་དབྱིན་ཀོང་ཡིན་པའི་ཅ་རེད་ཤག་གུ་ཅུ་ཞུ་གེ། གེ་འདུག་ཁོ་རང་གུ་ཅུ་གེ་འདུག་དེ། མིག་དང་ཁོ་རང་གུ་ཅུ་གེ་འདུག་ཁོ་ཚོས་དབྱིན་ཀོང་ལག་པ་འཆང་ལ་བྲིས་བཞག་ད་དེ་ཇེམ་སི་བོན་ཚང་མ། སི་པོཊ་གཅིག་ནང་རེད་ཚང་མ། ཚང་མ་ཚ་ཞིག་བ་བ་རེད་དེ་ལ། ངས་འདི་ཅི་ཡོད་ཤོད་ད་གེ། ཨར་ནོལ་ར་ཡ་དེ། བ་འདུག་ཨེ་སི་གར། ཀྱེ། འདི་ཡང་ཉིན་པ་འགྲོ་སྲིད། འགྲོ་དོ་དེ་ད། འགྲོ་སྲིད། པྲིཡང་ཀ་ཅོ་པྲ་དང་འདྲ་བོ་ཅིག་སེམས་འདུག་ཝ། སྙིང་རྗེ་ལ་ཤོད། ངའི་པར་གས་ནི་ཕྱིན། ཨན་ཐོ་ནི་ཇོ་ཤོ་རེད་དོ། ད་མེ་ཕ་ཡི་ལས་ནས། ཨོ་ནེ། སར་མོ་ཧམ་མད་ཨ་ལི། སར་སྐད་གྲགས་ཆེ་ནི་ཡོད་ནི་མི་འདུག་ཁོ་ཚོ་སར་འདྲ་བོ་འདྲ་བོ་ནི་ཤ་ཤ། Great Britain མོ་རྒྱུག་ཤར་གློད་མཁན་རོ་ཡིན་ས། དེ་ཁྲིས་དེ་པེ་ལེ་ཡིན་ས་དེ་པེ་ལེ། ཁོ་གྲོངས་སོང་བ་ར། བྷ་ཛིལ། བྷ་ཛིལ་ག་ཅི་ཡ་ཁོ་བྷ་ཛིལ་རེད་ད། ཨིང་ལན་ཨོ་ཕི་རེད་ད། དེ་ཅི་ད། མོ་ཨོ་ལིམ་པིག་ཆེམ་པི་ཡོན་ཇེ་སི་ཀ་རེད། འདི་ཡ། འདི་མ་རེད་ག་རེད། འདི་སུ་ཡིན། ཅར་ཆིལ་མ་རེད། སར་ཅར་ཆིལ་ལས་བརྗོད་ཡ། ཉི་མ་འདི་ཡ་ང་ཚོ་ཡོད་ན་མེད་ན་ད་UK Downing Street office ལ་ཁ་ཐོར་བ་ང་ཚོ་UK ག་ཅི་ཨོ་ཕི་ཤལ་མ་དེ་མ་དུང་རྒྱུ་དང་ཨ་ནི་ཨ་ནའུན་སི་བྱེད་དོ། དེ། འདི་ཁོ་རང་རེ་ཟར་རེད། ལུ་ཝི་སི་ཧེ་མིལ་ཊོན། འགྲོ་ཡོད་ཀྱི་འདུག་ཝའོ། སི་མཱར་ཊི་རེད་ད་ལེ། ཁྱེད་ཚོ་འདི་ཡག་པོ་རེད། རོ་ནལ་ཌོ། གདོང་པ་གདོང་པ་དང་འདྲ་བོ་སེམས་འདུག་གདོང་པ་དེ་སྐམ་ཆགས་མི་འདུག་ཧུའུ་ལ་དེ་ཤི་གོ་དེ། ད་དེ་ངའི་སབ་སི་ཀ་རའི་བར་ཚང་མ་ལ་ལབ་བཏང་གི་ཡོད་ལ། Sending lots of love. Oh my god. རྒྱ་དང་རོ་རྒྱབ། ཟིན་འདུག Prince William རེད། ཨ་ནི་ཁོ་རང་ཕི་ལིབ་རེད། ཀིང་ཕི་ལིབ། ཨ་ནི་ཁོ་རང་སྐྱེ་དམན་འདི་ག་རེ་ས་སྐྱེ་དམན་འདི་རེད་ཧ་ཡ། ཨ་ནི་ཀེ་ཊི་རེད། ཁོ་རང་གི་སྐྱེ་དམན། Prince William གི་སྐྱེ་དམན། ང་ཚོ་བོད་རིགས་འདི་ཡུ་ཀེ་ལ་བྱས་ན་མིན་ན་པྲིན་སེ་སི་ཌའི་ན། Barack Obama ལྟ་ལབ། Big fan ཆེ། ནམ་གྱི་ས་དེ་ཧང་སང་དང་མ་ཐུག་ར་ཧང་སང་ཡིན་ཅོ་ཡ་ཝན་ཌི་ག་ཅིག Thank you, thank you. Band, the Beatles. The Beatles. This is it, this is it. Lady Gaga. The Lady Gaga. What's the What's the Taylor ད་ལབ་ལི་ཊལ་མིག་སི་གི་ཕེན་ཚང་མ་ལབ་ལ་བསྡད་འདུག་དེ། དེ་མ་ཚང་མ་འགྲིག་ནས་བཞག་ཤག་ཁོང་ཚོ་ཞེ་སྙིང་པོ་ཡོད་རེད་ལེ། ནོར་འཁྲུལ་ད་རེད་ཡ། Taylor Swift་འདུག་འདི་ནང་ལ། ཝ། ནོར་འཁྲུལ་ཡ་ཡོད་ན་མེད་ན་Taylor Swift་འདུག་ལ་སྟོན་ད་Taylor Swift་ག་འདུག I can't. སྐད་གྲགས་ཆེན་པོ་ཡོད། ད་ལྟ་མོ་རང་ད་ལྟ་ལོན་ཌོན་ལ་སླེབས་ཤག་ཨེ་ལ་སི་ཊོན་ལ་སླེབས་ཤག་རེད། ཨ་ནི་VIP ཊི་ཀེ་ཊི་རག་མོ་རང་ལ་ཨ། སྟེ་རྒྱབ་ལ། Personal care. ཡ་འདི་སུ་རེད། Ed Sheeran. འདི Ed Sheeran. ང་བཏང་བ་ཤོག་ང་བཏང་བ་ཤེས་ཁ་མོ། ཤེས་མང་པོ་ཤེས། ཡ། ཁོ་ད་ཆུང་ཆུང་རེད། མོ་དངོས་གནས་གཟུགས་ཆུང་ཆུང་ཡ། ནོར་འཁྲུལ་སྙིང་རྗེ་ཡ་འདུག་ལོ་འདི་ལས་ལ་ཛ་ཤེས། Drake. ཁོ་དེ་ལའིབ་པར་ཕོར་མེན་སི་བཏང་ལེ། ཕེ་སི་ཊི་ཝལ་ལ། ཀྱེ་ཡ་འདུག་སྐྱོན་ཞིག་ཁོང་ཚོ། ཁོང་ཚོ་སྐྱོན་ཡ། ཡ་ཤ་ལེ་བོ་མ་ལེ། ཡ་ཇོན་ལེ་བ་ཁྲིས་པེ་གེ། Dancing with somebody. ཁོང་ཚོ་འདི་ཊེག་སི་ཤོར་རེད། ད་ང་ཚོ་ཊི་རིབ་འགྲོ་ཡ་རེད། And what everyone's enjoying. Indoor taxi. But I'm smart now. 400 years སྔོན་ལ། ལོ་400་སྔོན་ལ་ལས་ལ་ལོན་ཌོན་ལས་དེ། The Queen is here. ཨུ་དེ། སྙིང་རྗེ་སྐོར་རྒྱུ་ག་རེ་སྐོར་རྒྱུ་ག་རེ་སྐོར་རྒྱུ། ལོ་400་སྔོན་ལ་འདྲ་ཡོད་ས་ད་དེ་ཡིད་ཆེས་ཡིན་ཚོ། དེ་ཙམ་ཟེར་རེ་ཤི། ཝ། ཞིམ་པ་དེ་ཚོ་དེ་མི་ཉག་དེ་ཤི། Here we come. མ་ཡིན་ཟེར་མ་ཡིན། The King of England's baker, who let the bread burn. The bread is sorry. ནོ་རེ་དེ་ཤོང་ཡོད་ལ། Personal belongings. Spider-Man. ད་ཧའུ་ད་ལྟ་ཁོ་ལུང་ལང་ལ་རེད་ཁོ་རང་། ད་ཁྱི་རྐང་གཅིག་མ་ཤི་ལྷག་མི་འདུག 1%ཐང་གིན་ཡོད་མེ་ཌམ་ཊུ་སོར་གང་ཚ་1%སྐོར་སྐོར་རྒྱག་དེ་ཡིན་ལ་ཡིན་ཨའི་ཕོན་མ་ཤི་ཁྱབ་ཆ། སྨྱོན་པ་རེད་ཤག་ལས་ཀྱི། མ་ཌམ་ཊུ་སོ་ནང་ལོགས་ལ་ཐི་ཨེ་ཊར་དེ་དོ། ག་རེ་ཡ་ཅི་ག་རེ་ན་ཉོ་ས། མར་བལ་ཧི་རོ་ག་ཅི་ཐི་ཨེ་ཊར། 4D་དེ་རེད་ཤག་ལས། ད་འདུག་སེ་ནས་མ་ཌམ་ཊུ་སོ་ག་ཅི་འགྲོ་སོང་། ད་5 out of་ག་ཚོད་ད། ག་ཚོད་out of 5? Star, how many? 7.5། ང་ཡི་7.5་རེད། རི་བིའུ་ཡག་པོ་བྱས་སོང་། རི་བིའུ་སོང་རེད། ཚང་མ་ཡག་བྱས། ང་ཡི་fully enjoy བྱས་སོང་། ཨ་ནི་ད་བི་ཌིའོ་རྗེས་ལ་རྒྱག་གི་ཆུ་བོ་ད་ལྟ་བེ་ཊི་རི་མི་འདུག་གོ་གི་མེད་ཤི། ཡ་ད་ང་ཚོ་མར་ཐོན་འགྲོ་ཡ་རེད་དེ་མ་ད། འདི་ཅཊ་པ་ཊ་རེད། འདི་པ་ནིར་ཕ་རའི་ཅི་ཀིན་ཤ་བ་རེད། མོ་ང་མ་སེམས་སུ་ཤི། ཨ་གུང་གི་རེད། Really? ད་ཅི་ང་ཚོ་བེ་ཊི་རི་རྫོགས་སོང་། ཚང་མ་བེ་ཊི་རི་རྫོགས་སོང་། ད་ང་ཚོ་ཨ་ལུ་ཏ་མ་ལ་ཁ་ལག་ཟ་ལེ་ཡོད། ནེ་པ་ལི་ཁ་ལག་ཉེ་བ་འདི། ཨ་ནི་ཁ་ལག་ག་འདྲ་མེད་རྗེས་ལ་ལབ། ག་འདྲས། གཏོང་ངེས་ཚང་མ་འགྲོ་འགྲོ་ཡོད། ཟ་ས་ཡལ་ཐུབ་པ། ང་ཚོ་ནང་ལ་འགྲོ་ལེ་རེད། ཅིག་ཞུ་ནི་ནང་ལ་འགྲོ་དེ་ཡོད། ཨེ་འདྲ་རིང་པོ་ཨེ་ལི་ཝེ་ཊར། ཨེ་སི་ཀེ་ལེ་ཊར། ཨེ་ལི་ཝེ་ཊར་ལ། རླུང་བུ་ཡོད་ཀྱི། Oh my god. ཨ་ཙི། ལིས་ད། ཧའི་ཚང་མ་ལོ། ད་ང་ཚོ་ལོན་ཌོན་ལ་ཅིག་ཉི་མ་གསུམ་བསྡད་ས་ནང་ལ་སླེབས་སོང་། ཨ་ནི་ཁྱོད་ཚོ་ནང་རོབ་ཙམ་སྟོན་གོ། ཉག་པོ་ཚུལ་ར། འདི་ཤེལ་སྒོ་ཅིག་འདུག་དེ་ལ་འདི་ཞིག་དེ་ར། འདི་ཚང་མ་ཀི་ཅན་ལ་ཞིག་ད་གཙང་མ་གཙང་མ་ཤར། ཨོ་གྷ་ལཱ་སི་ཚོ་ཡག་པོ་དཔེ་སྒྲིག་ཞིག་དེ། ཕི་རིཇ་འདུག་ཕི་རིཇ་ཚང་མ་སྟོང་པ་རེད། དེ། ཀྲོ་སོན་འདུག་ཝེ་སི་ཊེབ་རུ་བཞག་ཤག་ཀོན་ཕ་ལེག་སི་རུ་བཞག་ཤག་ཀོན་ཕ་ལེག་སི་དེ་རུ་བཞག་ཤག་འདི་ནས་ཕར་འགྲོ་ར། དེ་ལ་རུམ་གཅིག་འདུག་འདི་པར་ཏ་རྒྱག་ཤག་ར། འོ་འདི་ནག་ཁུང་ལ་སོང་ལ། ཤེས་པོ་ཅི་ཐལ། ཨ་ནི་འདི་ནས་ཕར་འགྲོ་ར། འདི་རུམ་ཉོ་འདི་འདུག་ད། དེ། ཝའོ། དེ་ལས་ཡིན་ཅི་མོ་ཚང་མ། ཌྲའི་ཡར་འགྲོ་གི་མེད་ད། ང་ཚོ་ག་རེ་མ་ཡིན། པག་འགྲོ་དེ་ག་པར་ན་འདི་སྟོན་གྱི་འདུག་ད། མེ་བ་དེ། ཨ་ནི། དེ་ལི་ཝིང་རུམ། དེ་ག་ལ་སོ་སོ་ཆེ། ལི་ཝིང་རུམ་དེ་འདུག་ཨ་ནི། འདི་ག་ཚོ་ཞིག་བྲིས་རེད། དེ་ཨ་མ་འདི་དེ་ཡག་པོ་གཏོང་ནས་འོང་ར། འོ་ཡག་པོ་དེ་ཡག་པོ། གཙང་མ་གཙང་ཉག་ད་ལབ། ད་འདི་ག་ཡིན་ཁྱོད་ལ་ན། ཨོ་གྲང་མོ་འདུག་ར་ཡ། ཨ་ནི་དྲོ་ཤེས་ས། འདི་ཁྱོད་ཤ་ཡིན། ཨོ་ཨ་ཚང་མ་ཡག་པོ་དཔེ་མཐོང་ནས་འོང་ར། འདི་སི་ཊོར་རུམ་འགྲོ་རེད་ཤི་དེ་ད། བེ་ནེཊ། དེ་སྤོ་ཅོ་ཆེ། གསང་སྤྱོད་རེད་ཤི་དེ། ཤ་ཝར། ཨོ་ཡག་པོ་དཔེ་ཨིན་ཇི་ཡ་ཞིག་ལུང་པ་འདི་ལྟ་སོ་དཔེ་ཊི་ཤུ་ད་རྟག་པ་ཡོད་པ་ཧྲ་ཡི་གཙང་མ་ཡོད། ཝའོ་སྙིང་རྗེ་མོ་ཡི་མཐོང་ད་དེ། ཅ་ལ་ལ་སོ་ལ་ས། ད་ག་ན་ཧ་ར་པར་ན་དེ་དེ་རོ་མཐོང་ན་རྟག་པ་རོ། གསང་སྤྱོད་ན་ཌི་ཛའིན་ཡོད་སྟོན་བཞག་ལེན་ད་ལབ། ང་ཚོ་ཅི་ཡིན་ན་མིན་ན་གསོལ་ཇ་ཟོས་ཤག Evening snacks. མ་ཇི་ལ། ཁྱོད་མི་དགོས་ལ་ཞུ་དུ། ཅི་སུ་ཅི་སུ་མོ་སམ་ཚ་ད་དོ་ཇ་བ་ནི། Hello. ང་ཚོ་ཨ་ཅག་ལགས་སིམ་ཞུ་ཤག་ང་ཚོ་གཉིས་ཊུ་ཝིན་སི་རེད། ཝའོ་དེ་མ་སྙིང་རྗེ་ར་ཙམ་ཙམ། དེ་མ་ང་ཚོ་གྷོ་རོ་སི་རི་ཤོ་པིང་འགྲོ་ཡ་དེ་དེ་འགྲམ་ལ་རང་འདུག་ད་ང་ཚོ་གྷོ་རོ་སི་རི་ང་ཚོ་ནང་ང་ཞིག་ས་དེ་འདི་དེ་ར། ཨ་ནི། དེ་ལ་ཕ་ལེཊ་འགྲོ་རེད་ཤག་ཨ་ནི། ཁ་ཆུ་དོ། ཨ་ནི་ད་དེ་འགྲམ་ལ་ཡོད་ཡ། དེ་པེ་ཌལ་བམ་མཉམ་དུ་གྷོ་རོ་སི་རི་ཤོབ་འགྲོ་ཡོད་ཡ། ཨོ་ནས་འགྲོ་ཤ་ལ་ང་ལེ། ད་དེ་འགྲོ་ཁྱོན་ད་ཡང་གྲང་མོ་ཡོད་མ་རེད་ད་ལ། ད་ད་པ་ཇ་མ་སི་ཁྱོན་ར་འོ་དེ་ག་ལ་ད་སི་ཁྱོན་ཡིན། འདི་རེད་ཁ་ར། ད་ལྟ་དགོང་དག་ཆ་ར་གནམ་གཤིས་ཏག་ཏག་འདུག་ བསིལ་པོ་འདུག་ད་ར་ཞོགས་པ་གྲང་མོ་འགྲོ་འདུག་དེ་ཞིག་ཀྱང་། ཨ་ནི་ཉིན་གུང་དང་ཨི་ཝི་ནིང་ཚང་མ་ཉི་མ་ཡག་དྲག་ཤར་གི་འདུག་ད་ད་ཆུ་ཚོད་ག་ཚོད། ཧྲུ་ད་ཆུ་ཚོད་ག་ཚོད་འདུག་གོ་བ། གནམ་གཤིས་ཡག་པོ་འདུག་དེ་ད་དེ་ལ་འབྲེལ་ཏེ། དེ་ལ་ཀོ་སི་ཊ་བྱས་ལོན་ཌི་བྱས་ཨ་ནི་དེ་ལ་གེ་སི་སི་ཊེ་ཤན་འགྲོ་རེད། ད་ང་ཚོ་ཧ་ར་ཡི་ད་ད་ག་དགོང་དག་ཟ་རོགས་དང་སང་ཉིན་བྷི་རེཌ་ཟ་རོགས་ཉོས། ཚང་མ་ལོ་ལ་སེམས་ཁྲལ་གནང་དགོས། ཡིན་སུ་ཤོག་སེམས་ཁྲལ་དང་། ཉི་མ་དང་པོ་བརྙན་ཐུང་ད་ག་ཙམ་ནས་ཉི་མ་བྱུང་ན་ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་གནང་རོགས་ཞུ། སེམས་ཁྲལ་གནང་དགོས། སེམས་ཁྲལ་གནང་དགོས།